ཨ་རིའི་ནང་ཆེད་དུ་སྐོང་ཚོགས་ཞུས་པའི་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་མཛད་སྒོ་འདི་དང་འབྲེལ་བའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནས་གསུང་འཕྲིན་ཞིག་སྩལ་གནང་ཡོད་པ་རེད། ད་ལན་ཡང་སྲིད་རིན་པོ་ཆེ་དགུང་གྲངས་33དུ་ཕེབས་པའི་སྐུ་ཡི་འཁྲུངས་སྐར་གང་རྒྱས་ཤིག་འབྲེལ་ཡོད་ཁྱེད་རྣམས་ནས་ཨ་རིའི་ནེའུ་ཡོག་ཏུ་འཚོགས་པར་བཀྲ་ཤིས་བདེ་ལེགས་དང་། མཆོག་སྤྲུལ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཀྱི་ཞལ་མཇལ་གསུང་ཐོས་མྱུར་དུ་ཡོང་བའི་སྨོན་ལམ་དང་བཅས། ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མས་བོད་རབ་བྱུང་17པའི་ཆུ་སྟག་ཟླ་བ་2པའི་ཚེས་20། ཕྱི་ལོ་2022ཟླ་བ་4པའི་ཚེས་21ལ། ཡང་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་ནས་འཁྲུངས་སྐར་དང་འབྲེལ་བའི་ཡོངས་ཁྱབ་གསལ་བསྒྲགས་ཀྱི་གསུང་བཤད་གནང་བའི་ནང་དུ། གཙོ་བོར་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་སྙིང་བསྡུས་དང་འབྲེལ་བའི་སྒོ་ནས། པཎ་ཆེན་སྐུ་ཕྲེང་10པ་མཆོག་གིས་བོད་ཀྱི་ནང་པའི་བསྟན་པ་དང་ཤེས་རིག་དར་སྤེལ་ཐོག་མཛད་པ་རླབས་ཆེན་སྐྱོང་གནང་བའི་སྐོར་དང་། པཎ་ཆེན་སྐུ་ཕྲེང་10པ་མཆོག་དགོངས་པ་རྫོགས་རྗེས། ཕྱི་ལོ་1995ལོར་བོད་ལྗོངས་ནག་ཆུ་ལྷ་རི་རྫོང་དུ་སྐུ་འཁྲུངས་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་གཟིགས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནས་ངོས་འཛིན་མཛད་མུས་ཀྱང་། རྒྱ་ནག་གཞུང་གིས་ཁོང་གི་ཡབ་ཡུམ་དང་བཅས་པ་འཛིན་བཟུང་བཙོན་འཇུག་བྱས་ཏེ། ད་བར་མི་ལོ་27ཕྱིན་ཡོད་པ་དང་། དེ་རིང་གི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་དང་སྟབས་བསྟུན་ནས། རྒྱ་ནག་གཞུང་ལ་ནན་ཏན་གྱིས་ཞུ་སྐུལ་བྱེད་དོན་གཙོ་བོར། དེ་རིང་ཀུན་གཟིགས་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ་འདི་དང་བསྟུན་ནས། ང་ཚོས་རྒྱ་ནག་གཞུང་ལ་ནན་ཏན་གྱིས་བརྗོད་རྒྱུར། དང་པོ། ཉེས་མེད་བཙན་ཁྲིད་བྱས་པའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། ཡབ་ཡུམ་སྐུ་མཆེད་རྣམས་ད་ལྟ་གར་ཡོད་དང་། སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡོད་མེད་གསལ་པོ་བཟོ་དགོས་པ་དང་། ཁོང་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས། གཉིས་པ། ཉེས་མེད་བཙན་ཁྲིད་བྱས་པའི་གདན་ས་བཀྲ་ཤིས་ལྷུན་པོའི་དབུ་འཛིན་དང་། ཡང་སྲིད་འཚོལ་བཤེར་ཚོགས་ཆུང་གི་འགན་འཛིན་གཅིག་ལྕོགས་སྐུ་ཞབས་བྱ་བྲལ་རིན་པོ་ཆེའི་གནས་སྟངས་ཇི་འདྲ་ཡོད་མེད་གསལ་བཤད་བྱེད་དགོས། མཛད་སྒོའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་གཙོ་བོ་གྱུར་བའི་ཕྱི་ནང་གི་མི་སྣ་ཁག་ཅིག་གིས། འཁྲུངས་སྐར་གྱི་མཛད་སྒོ་འདི་བརྒྱུད་ནས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ནས་གློད་གྲོལ་གཏོང་དགོས་པ་དང་། དེའི་ཆེད་དུ་བོད་མི་ཚོས་ལས་འགུལ་གང་མང་སྤེལ་དགོས་པའི་འབོད་སྐུལ་གྱི་གཏམ་བཤད་གནང་བ་བཞིན། གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་མཆོག་ནས་མུ་མཐུད་ནས་ཨ་རིའི་རྒྱལ་ས་དང་ཁ་ན་ཌ་སོགས་ཀྱི་དཔོན་རིགས་ཁག་ཅིག་ལ་ཞུ་གཏུག་གིས་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།